སློབ་ཚན་གྱི་མགོ་མཇུག་ཅིག་ཡོད་ར། ཐེར་ཆུང་འཐེན་པ། འོ་དེ་ཀློག་དགོས་ད། ལགས་སོ། འོ་ཐུགས་རྗེ་ཆེ། ད་ཀློག་ད། ཐེར་ཆུང་འཐེན་པ། ལམ་ཞིག་ཏུ་དངོས་པོ་བྱུར་བུར་བླུགས་པའི་ཐེར་ཆུང་ཞིག་ཡོད། ངང་པ་དང་ཉ། སྦལ་པ་གསུམ་གྱིས་ཐེར་ཆུང་ལ་ཐག་པ་བསྐོན་ཏེ་ངང་པའི་ནུས་ཤུགས་གང་ཡོད་ཀྱིས་གནམ་ལ་འཕུར་ནས་ཡར་འཐེན། ཉ་ཡིས་ཤེད་ཡོད་ཚད་ཀྱིས་ཆུ་ལ་མཆོངས་ཏེ་མར་འཐེན། སྦལ་པས་སྟོབས་རྩལ་ཡོད་རྒུས་མདུན་དུ་གོག་ནས་མདུན་ཕྱོགས་ལ་འཐེན་ཀྱང་འགུལ་ཙམ་ཡང་བྱེད་མ་ཐུབ། ཐེར་ཆུང་ནང་གི་དངོས་པོ་དེ་ལྗིད་ཚད་དེ་ཙམ་ཡོད་མེད། འགྲེལ་བཤད་ཅིག་རྒྱབ་དང་། ཨ་ནི་ལམ་ཁ་ཞིག་ལ་ཅ་ལག་ད་ལྟ་ཁོང་གིས་ཐེར་ཆུང་གཅིག་ནང་བཙུགས་ཡོད་རེད། ནས་ངང་པ་དང་ཉ། སྦལ་པ་གསུམ་གྱིས་ཐེར་ཆུང་དེ་ཤུགས་ཆེན་པོ་ཤུགས་ག་རེ་ཡོད་ན་ཚང་མ་ཤུགས་ཆེན་པོ་རྒྱག་ཡོད་ར། དེ་ནས། ཐེར་ཆུང་ལ་ཐག་པ། ཐེར་ཆུང་ལ་ཐག་པ་བསྐོན་ནས་ཤུགས་ཆེན་པོ་བྱས་ནས་འཐེན་ཡོད་རེད། ཨ་ནི་ཉ་གི་ངང་པ་གི་ཨ་ནི་གནམ་ལ་འཕུར་ནས་འཐེན་ཡོད་རེད། ཉ་ནི་ཆུ་ནང་འགྱེལ་ནས་འཐེན་ཡོད་རེད། ཨ་ནི་སྦལ་པ་ནི་ལམ་ཁ་ཐོག་ནས་འཐེན་ཡོད་རེད། མདུན་ལ་འཐེན་ཡོད་རེད། ཨ་ནི་ཡིན་ན་ཨ་ནི་ཐེར་ཆུང་འདི་འགུལ་སྐྱོད་བྱས་བཏང་ཡོད་མ་རེད། གང་ཡིན་ཟེར་ན། ཁོ་ཚོ་ཚང་མ་ལམ་ཁ་ཁ་ཁ་འགྲོ་ཡོད་རེད། ཡག་པོ་ཡག་པོ་ཡག་པོ། ཡིན་ན་ཐེར་ཆུང་འདི་ཅ་ལག་ལ་སོགས་འཇིགས་སྐུལ་ཚ་པོ་བྱས་ཡོད་མ་རེད། ཨོ་དེ་ཡག་པོ། དེ་དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཨོ་ད་དེ་འདྲ་ཡོད་སོང་ན་གཞུག་གུ་ལ་ང་དངོས་གནས་སྒྲུང་དེ་འདྲ་མང་། དེ་སློབ་སྙིང་བྲོ་སོང་རེད་བ། སྤྱིར་བཏང་ཡང་ང་ཚོ་ཕྲུ་གུ་ཆ་ཚང་ཆ་སྙོམས་མེད་སོང་ན་ཡང་སྒྲུང་སློབ་ཡ། དེ་ཡང་ཁ་ཤས་ཡ་མ་གོ་ན་ཡག་པོ་ཡོད་མ་རེད་བ། ད་དེའི་རྗེས་ལ་སུ་ཀློག་ག་དེའི་རྗེས་ལ་སུ་ཀློག་ཡིན། ཨོ་བསྟན་འཛིན་སྒྲོལ་དཀར་ལགས། ལགས་སོ། ལགས། བསྟན་འཛིན་སྒྲོལ་དཀར་ལགས་ཀློག་དང་། ལམ་ཞིག་ཏུ་སྔོན་པོ། མགོ་ནས་ཀློག་དགོས་དང་། མགོ་ནས། ཐེར་ཆུང་འཐེན་པ། ཐེར་ཆུང་འཐེན་པ། ལམ་ཞིག་ཏུ་སྔོན་པོ་བྱུར་བུར་བླུགས་པའི་ཐེར་ཆུང་ཞིག་ཡོད། ངང་པ་དང་ཉ། སྦལ་པ་གསུམ་གྱིས་ཐེར་ཆུང་ལ་ཐག་པ་བསྐོན་ཏེ། ངང་པའི་ནུས་ཤུགས་གང་ཡོད་ཀྱིས་གནམ་ལ་འཕུར་ནས་ཡར་འཐེན། ཉ་ཡིས་ཤེད་ཡོད་ཚད་ཀྱིས་ཆུ་ལ་བསྐྱུར་ཏེ་མར་འཐེན། སྦལ་པས་སྟོབས་རྩལ་ཡོད་རྒུས་མདུན་དུ་གོག་ནས་མདུན་ཕྱོགས་ལ་འཐེན་ཀྱང་འགུལ་ཙམ་ཡང་བྱེད་མ་ཐུབ། ཐེར་ཆུང་ནང་གི་སྔོན་པོ་དེར་ལྗིད་ཚད་དེ་ཙམ་མེད། འགྲེལ་བཤད་ཅིག་བརྒྱབ་དང་། སྔོན་མ་ལམ་གཅིག་ལ། ངང་པ་ཉ་དང་སྦལ་པ་གཅིག་ཡོད་རེད། ཨ་ནི་ཁོང་ཚོ་ཚང་མ་ཐེར་ཆུང་ལ་ཐག་པ་བསྐོན་ཡོད་རེད། ཨ་ནི།